ཨོ་ཆོས་གྲོགས་ལྷན་རྒྱས་ཚང་མ་དགོང་དྲོ་བདེ་ལེགས། ཁམས་བཟང་། ད་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནས་ཚང་མ་ལ་དགོང་དྲོ་འཚམས་འདྲི་ཞུ་གི། ད་ཚང་མ་ཞལ་མཇལ་ཡག་པོ་གནང་ཤོག་ཆོས་གྲོགས་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་ཡ་ད་ཞལ་མཇལ་གནང་ཤག་ཨ། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནས་ཚང་མ་ལ་དགོང་དྲོ་འཚམས་འདྲི་ཞུ་གི་ཡོད། ད་ཡ་ཆེན་ཚོགས་ཁང་ཆེན་པོར་ད་ཚང་མ་ཞལ་མཇལ་ཡག་པོ་གནང་ཤོག་ཆོས་གྲོགས་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་ཡ་ད་ད་ནས་ཙམ་པ་ཚུར་འོང་དུས་ཙམ་པ་ཆུ་ཕར་དུ་ཆ་ཚང་ཨ་ནེ་ལ་དགོན་པ་རེད། ད་ཚང་མ་ཞལ་མཇལ་ཡག་པོ་གནང་ཨ། ཨོ་དེ་ཚོ་གང་ག་ཨ་ནེ་ལ་དགོན་པ་རེད་ཨ། ཨོ་ཆུ་ཚུར་དེ་ཚོ་ཁང་པ་རྡོག་ཙེ་རྡོག་ཙེ་དེ་ཚོ་གང་ག་མཚམས་བསྡད་ས་རེད་གསུང་གི་འདུག་ཚང་མ་ཞལ་མཇལ་ཡག་པོ་དང་སྨོན་ལམ་ཡག་པོ་རྒྱོབ། ཆོས་གྲོགས་ལྷན་རྒྱས། ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནས་ཚང་མ་ལ་དགོང་དྲོ་འཚམས་འདྲི་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཆོས་གྲོགས་ལྷན་རྒྱས། དེ་ནས་མཇལ་མ་མྱོང་ཚང་མ་ཞལ་མཇལ་ཡག་པོ་དང་སྨོན་ལམ་ཡག་པོ་རྒྱོབ་ཤོག་ཆོས་གྲོགས་ལྷན་རྒྱས། ཨོ་ཡ་མཆོད་རྟེན་སེར་པོ་དེ་ཡིན་ན་སྒྲུང་བ་ལུང་རྟོགས་རྒྱལ་མཚན་སྐུ་གདུང་མཆོད་རྟེན་རེད་གསུང་གི་འདུག་ཨ། ཚང་མ་ཞལ་མཇལ་ཡག་པོ་དང་སྨོན་ལམ་ཡག་པོ་རྒྱོབ་ཤོག་བཀྲ་ཤིས་བདེ་ལེགས། ཁམས་བཟང་། ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཕྱི་དྲོ་འཚམས་འདྲི་དུ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནས་ཞུ་ཡ་བྱས་སོང་། ད་ཚང་མ་མཇལ་མ་མྱོང་གསོལ་བ་སྨོན་ལམ་ཡག་པོ་རྒྱོབ། ཞལ་མཇལ་ཡག་པོ་གནང་ཤོག་ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཆོས་གྲོགས་ལྷན་རྒྱས་ཚང་མ་ཞལ་མཇལ་ཡག་པོ་གནང་། སྨོན་ལམ་ཡག་པོ་རྒྱོབ་ཤོག་བཀྲ་ཤིས་བདེ་ལེགས། ཨོ་ཡ་ཞལ་མཇལ་གནང་ཨ། ཨོ་ཡ་ད་ལྟ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ཟམ་གདོང་པར་མགུར་པད་མ་འབྱུང་གནས་རེད། ད་ཚང་མ་སྨོན་ལམ་ཡག་པོ་རྒྱོབ་ཤོག་མགུར་པད་མ་འབྱུང་གནས། ཞལ་མཇལ་གནང་ཤག་ཨ། སངས་རྒྱས་གཉིས་པ་མགུར་པད་མ་འབྱུང་གནས་རེད། ཚང་མ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཨོ་ད་ཚང་མ་སྨོན་ལམ་ཡག་པོ་རྒྱོབ། ཞལ་མཇལ་ཡག་པོ་གནང་ཤོག་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནས་ཕྱི་དྲོ་འཚམས་འདྲི་ཞུས་སོང་། བཀྲ་ཤིས་བདེ་ལེགས། 抖音。